ཚང་མ་ལ་ཞོགས་པ་བདེ་ལེགས། དེ་རིང་ང་གཉིས་ནི་བརྙན་ཐུང་ཅིག་བཟོ་དགོས་བསམ་ཟེར་ར། དེ་རིང་ང་བརྙན་ཐུང་ཅིག་བཟོ་ཡ་ཡིན། ཨ་ནི་ད་ལྟ་རང་ཡར་ལངས་ཚར་ཟིན་ར། མ་དེ་རིང་གཟའ་ཟླ་བ་བྱས་ང་ཚོ་གུང་སེང་ར། གནམ་གཤིས་དཔེ་སྐྱོ་འདུག་ཨ་མ། ང་གཉིས་གནམ་གཤིས་དེ་སྟོན་དགོས་ཏེ། ཁྱེད་བརྙན་ཐུང་བཟོས་བཞག་ལོ། པན་ཀེག་ཚིག་ཚིག་ལོ། ག་ལེ། ཁྱོད་བརྙན་ཐུང་བཟོས་དུས་ད་ཐབ་ཚང་ན་པན་ཀེག་ཚིག་ཚིག་ལེ། ཆུ་ཀུབ། དེང་། སྒོ་ང་དེ་ལ་ཆུ་ཚོད་བརྒྱབ་བཞག་ཡོད་ཏེ། འོ་ནི་དེ་འདྲ་རེད། དེ་རིང་ཐབ་ཚང་དཔེ་བཙོག་འདུག་སྟེ། དོ་དགོང་ད་ང་གཉིས་འོ་མ་བཏོན་པ་ནི་འདི་བཀྲུ་ཡ་ལྷག་ས། ཨ་ནི་ང་ད་ལྟ་པན་ཀེག་བཟོ་འདོད་ཡོད། པན་ཀེག་པན་ཀེག་ཨ་ནི་འདི་གར། ཨ་ཊ་ཡོད། ང་ཚོ་ཨ་ཊ། ཨ་ཊ་ནག་པོ་འོ་འདིར། དེ་ང་འདི་ཐེངས་མ་དང་པོ་བཟོས་ཡོད། ནམ་རྒྱུན་ང་ཨ་ཊ་དེ་གྲོ་དེ་དཀར་པོ་དགའ་པོ་ཡོད། འོ་འདི། ནས་མོ་གྲོ་ནག་པོ་ཟ་དེ་གལ་ཆེ་ད་འོ་འདི་བྱས་ནས་བཟོས་ཡོད། འོ་འདི་འདྲ་རེད། ནང་དཔེ་བཙོག་ཡོད་རེད། ཁྱེད་སུ་རེད་འདུག་སྟེ། ངོ་ཚ་མི་འགྱུར་ཏེ་ད་ལྟ་མ་གཏོགས་ཉར་བསྡད་ཡོད་རེད། ཉི་མ་ཁ་ཤས་ཤིག་གནམ་གཤིས་ཡོད་ཚ་པོ་འདུག་དེ་ལ་ད་ང་འོ་དེ་དངངས་སྐྲག་རེ་ཞིག་རྒྱག་གྲོ་ནག་པོ་དེ་གཟུགས་པོའི་རང་བཞིན་དྲོད་དཔེ་སླེབས་ད། དེ་ནས་ཚ་བ་ཆེན་པོ་སྟོན་གི་ར། ཨོ་ཡོང་གི་འདུག་ད། པན་ཀེག་ད་རྒྱུག་གེ། ལོ་ལོ་ལོ་སེ་ར་ཞིག་ད་ཁྲོ། ད་སོ། དེ་ང་གཉིས་དེ་ཧམ་པོ་བྱེད་ས་རེད་ད། ས་ཆ་ཞིག་ད་ཡོད་མ་རེད། ཐབ་ཚང་རེད། ཚོར་མཁན་རེད། གྲོ་ནག་པོ་གི་དེ། པན་ཀེག་པན་ཀེག་པན་ཀེག་ཞིམ་པོ་ཞིམ་པོ་ཤ་དེ། འོ་ཡ་ད་ང་དེ་དེ་ཚང་མ་ཚོགས་དེ་དེ་ནས་བཀྲུ་ཡ་ཡིན། བཀྲུ་ན་མ་གཏོགས་ཨ་ནི་ཨ་ཅག་ལག་པ་འཆང་ལག་པ་ཆུ་འཆང་ཆུང་མ་ལ་སོང་། ཨ་མ་བཙུན་མ་ཚ་ཨ་ཏོ་ཀེ། ཨ་མ། ཚ་ཨ་ཏོ། པོ་ཏོབ་ཀེ། ཨ་ཏོ། ཨ་ཏོ། པོ་ཏོབ། ད་ང་ལས་འགན་ག་ལས་ན་ཇ་ཟེར་ཡ་རེད། དེ་སྐྱོབ་ལ་དེ་ཇ་བཟོས་ཤིང་མར། ཨ་ཡོ། ད་ང་ལས་འགན་ག་རེད། ཕོར་པ་དེ་ཚང་མ་སྤྲོད་ཡ་རེད། སྐར་མ་གཅིག་ནི་ཚར་ཡོད་ད། ང་ཇ་བཟོས་དུས་ཤོར་ཀར་ཁ་ཅིག་ལ་བ་ཆུ་གྲང་མོ་བསྐོལ་མེད་ཡ་ཐབ་ཀ་ལ་གློག་སེབ་བྱས། མ་གློག་ལ་གེ་སེབ་བྱས། དང་པོ་ཆུ་ཚ་བོ་དེ་ན་བསྐོལ། ཨ་ནི་ཕུ་ལ་བླུག་ཨ་ཁ་ཐུག་པ་ཏི་དང་ཅི་ནི་དང་ཨ་ནི་བླུག་པ་ཚང་མ་ཕུ་ལ་བླུག་ཨོའི་འདི་ག་འདི་ག་རེད། འདི་གོ་རམ་རེད་གོ་རམ། གོ་རམ་ག་ཅིག་པའུ་ཌར་དེ་ནས་ཡོད་རེད། ཡོད་རེད་ད། དེ་ཞིམ་པོ་འདུག་ད་རྣམ་པ་ཚོ་དེ་གཟིགས་དང་ཞིམ་པོ་འདུག་ད། ག་ལ་ང་ཚོ་དེ། ཨི་ལའི་ཅི། ག་ལ་བར་དེ་ལ་ནི་ཡོམ། ཇ་གྲོ་ཇ་གྲོ་རེད་ཇ་གྲོ། ཇ་གྲོ་ཉེའུ། ཇ་གྲོ་ཉེའུ་འདུག་ལ་རེད་མ། མ་ཤེས། ཨོ་ཡ། ཝེ་པན་ཀེག་ཚིག་གིར་ད། ཨོའི། གོ་ཀྲུ་གི་དོན་དར་ད། ཀྲུ་དོ་དེ། ཀྲུ་གི་ཡོད་དོ་དོ་རེ་ཤི་ཀྲུ། ཀྲུ་གི་ཡོད་དོ། ད་རེས་ཡང་ང་ཚོ་གནམ་གཤིས་ཡོད་ཡག་པོ་འདུག་ད་བདུན་ཕྲག་གཅིག་ཙམ་གནམ་གཤིས་ཡོད་ཚ་བོ་འདུག་28 29་30་དེ་འདྲ་སླེབས་འདུག་ཨོ་ད་ཐབ་ཚང་གཙང་མ་བཟོས་ས་ཡིན་ཏེ། ད་འདི་ཚོ་ཡོ། གཙང་མ་ནས་བཀྲུ་དགོས་བཀྲུ་དག་དགོས་དག་སེམས་པ། ད་མོ་དེ་ལ་ཇ་བཟོས་ཏེ་ཤེས་ང་ལ་དེ། པན་ཀེག་པན་ཀེག་གི་རེད་ག་རེད། ཚང་མ་ངས་འཇིག་རྟེན་གོ་མཁན་ཚོ་ཚང་མ་ལ། གྲོ་ནག་པོ་ཡོད་དུས་ཚང་མ་ཀོ་ཀོ་ནཊ་ཆུ་འཐུང་ན་དཔེ་ཡག་པོ་རེད་ད། ཨ་ནི་ཡ་ནུ་གི་ཀོ་ཀོ་ནཊ་ཡོད་ཚོགས་ཅིག་ཉོས་ད། ད་ནང་། ད་ང་དེ་ཀོ་ཀོ་ནཊ་དེ་ག་འདྲས་བཏུང་དགོས་ར་ཁྱེད་ཚོ་ལ་ད། ཀོ་ཀོ་ནཊ་དེ་ཡིན་ཚེ་ཚང་མ་ཁོའི་བཏུང་ངེས་རེད་བསམ་མེད་ཟེར། དང་པོ་ཁ་ཁོ་ར་ག་འདྲས་སྤེ་འོར། ཡོད་དྲག་པོ་འོར་ད་དེ་ཁོའི་དེ་ཉན་རེད། Oh my gosh. དེ་རང་། ཨོ་ད་ང་གཉིས་ཞོགས་ཇ་རེད་སྟེ། ཨབ་ཀ་ཏོ་ཆི་སྒོ་ང་ཆི། ཇ་མོ་ཆི་སི་ཝན་ཆི་སི་ཝན་ས་ཆོག་མར་ད་རང་། གར་གི་མོ་ཤ་ཏུ། ཏིང་ངོ་ད། པན་ཀེག་ནག་པོ་ནག་རྐྱང་ཞིག་ད། ཨོ་དེ་རེད་ད་ནི་ང་གཉིས་ཁ་ལག་ཟ་ཡིན་ར། གཅིག་ད་པའི་དོང་ཁོ་ནམ་རྒྱུན་ལོ་དེ་ཤི། ཚ་ཡོད་ཚ་ཡོད། ཚ་ཚ་དོ། ཚ་ཚ་དོ། ཆུ་གྲང་མོ་གྲང་མོ་མགོ་འདི་མ་འདུག་བ་ངས། ད་ཁ་ལག་ཟ་ར། ད་ང་གཉིས་ཁ་ལག་ཟ་ཡིན་རྣམ་པ་ཚོ། བཱའི་བཱའི། ད་ངན་པ་ལས། ག་རེ། ཞུ་རོ་རོ་པོ་མི་ཤེས་ནང་ལོགས་བཞག་ཅིག་ནང་ལོགས་བཞག་ཡིན་ཟེར་རེད་གོ། བཀག་བྱས་ང་ག་འགྲོ། འདི་ནང་ལོགས་བླུགས་ག་འགྲོ་ཡིན་ས་སོབ་ཤོ་དེ། འདི་ཇོ་ལ་རེད། ཇོ་ལ་ཅིག་ཡོད་རེད་ཆུང་ཆུང་ཅིག་ཧོའི། ད་འདི་ང་ཁྱེར་འགྲོ་ཡ་ར། ད་ལོ་འདི་ནོ་མ་འགྲོ་ལོ། ཆབ་བསྟན་འགྲོ་ད། ཆོས་འགྲོ། འདི་སྤུ་བྱ་ས་རེད་ར། བྱ་ས་ཆོས། ཨའོ། ཚེ་མ་ཨེ། ཏེས་ཀོ། ད་བི་ཟི་ཆགས། ད་རིང་ང་ཚོ་མགྲོན་པོ་མང་པོ་སླེབས་ཏེ། ཁ་ལག་ཟོས་ཏེ། ད་འདི་རེད་ར་དང་ཤོག་ཁྱེར་ཡ་དེ། མོ་ཊ་མེད་པ་ལ་མོ་ཊ་ནང་བཞག་ཡ་ཅིག་ཁྱེར་ནས་འགྲོ་འོ་ད། The ground is treacherous, and there is nothing but wind, swaying reeds, and floating grass. The swamp is the domain of the birds. ད་དེ་ག་ལེར། ཉེ་ཆར་ད་ཅི། མང་པོ་དཔེ་ད། འདི་སྒང་ལ་ག་རེ་དེ་རེད་ཤག་རྐང་པ་སྒང་ལ། ཚང་མ་གང་དོ། དོག་ལོ་སྒང་ལ་བཀབ་ཡ་མ་འཁྱག་ཡ་འགྲོ་བཅུག་ད་ཁོང་ཚོ་སྤུ། འདི་དེ་ཆ་རྒྱབ། ཆ་རྒྱབ་དུས་བཀབ་ཡ། གང་ལ་ཆ་རྒྱབ་ཡིན་པ། ད་འཁོར་ལོ་ཡིན་པ་ཆ་རྒྱབ། འདི་དེ་དགོང་དག་ཉལ་དུས་མ་ཆར་མ་ལས་རང་ཡིན་ས་ར། རེད་དོ། ཚང་མ་དོ་ཨ་མ། འདི། ད་འཁོར་ལོ་ཡིན་པ། ད་སྤུ་ཡ་ཆེ་འགྲོ་དུས་རེད་ད། ད་སྤུ་ཆེ་འགྲོ་དུས། ཆེ་ཡོད་ཆེན་པོ་ད། The Goliath heron is the largest bird in Lesotho. It can grow up to 1.5 དེ་ལོ་གཉིས་འདི་དེ་ཁེ་ས་རེད་དོ། ཨ་མ། ལོ་གཉིས་གསུམ་ཚང་མ་བྱོས་ར། ཝ། ལོ་གསུམ་རྗེས་ནི་འདི་ག་ཁྲིད་འོང་མ་ར། དེ་ལྟ་རེད། འགྲོ་རོགས་མ་བྱེད་ན་ཁྲིད་འགྲོ་ཨ་ཅེ། It is a pelican, but hunts like a heron from a standing position. ཐུགས་རྗེ་གནང་། Oilfish are among its preferred prey. རྔན་པ་གཉིས་ཨ། ད་རིང་ང་གཉིས་རྔན་པ་རྐྱང་རྐྱང་རེད་འདུག་ད། སྒང་ལ་རྔན་པ་ཁྱེར་ནས་སླེབས། ད་རིང་ང་གཉིས་སྐྱིད་པོ་བཏང་། ད་རིང་རྔན་པ་ཚང་མ་མཉམ་དུ་སྒྲིག་ཚར་ཤག་མ། རྔན་པ་ཁྱེར་ནས་མ་ཟད་སྒྲིག་རྔན་པ་གཉིས་པ། ཡིན་པ་རེད་ད་ཡོད་རེད། བཟོ་རེད་བཟོ། བཟོ་རེད་འོ་དེ་རེད་འོ་ལག་པ་རེད། དེ་མ་ད་ཉམས་མྱོང་ཡོད་གི་དེ། ཨ་ལེ་དེ་གང་ཅིག་བཀོལ་ཡ་ཡོད་ཀྱི་ད། གཞན་པ་དེ་ཕོ་སོ་ཚང་མ་ཉམས་མྱོང་ཡོད་མ་རེད། ཚེ་མ་དེ་ཆུང་ཆུང་ནང་ལ་བཤད། ཚེ་མ། ཚེ་མ། འདི་གང་གང་རེད། འདི་ག་རེ་ཡིན་ཟེར་ད་ལ། Of rocks and rapids. འདི་ཨ་ཁུ། ཨ་ནེ། ཨ་ནེ། ཚང་མ་ཨ་ཁུ་རེད། All the scavengers from all around. ཚོ་ཨའི་ཁེ་ལ་སླེབས་ཏེ་ཡོད། ད་ཉོ་ད་ང་ཚོ། ད་གིན་ང་ཚོ་ཅ་ལག་དེ་ཚོ་ཁ་ཕྱེ་ཚར། ཨ་ནི་དེ་ལ་སླེབས་ད་ར། ཨེ་ཁེ་ཡ་ལ་སླེབས་ད། བི་ཌིའོ་རྒྱག་དྲན་པ་བྱས་ཤག་ལཱསི་མི་ནིཊ་ལ་ཅ་ལག་རྩིས་རྒྱག་ས་ལས་རང་བཞིན་ནས་དྲན་པ་སོ་བྱུང་བས་དྲན་པ་བྱས་ཤག་ཅ་ལག་བདམས་དགོས་ཚང་མ་བདམས་ཚར། ང་ཚོ་ཅ་ལག་མ་འདྲ་གཉིས་ཉོས་ར། གཉིས་ཉོས་ཚར་ཡིན། འོ་དེ་འདྲ་ཡིན། སྦྱིན་བདག་ཆེན་པོ་གཉིས་རྩིས་རྒྱག་དེ་ཤག་ཁོང་ཚོ་ཚང་མ་ལས་ཀ་བྱེད་ཅིང་ང་དེ་ཟ་ཡ་ཡིན་པ། དེ་ནང་ལ་ཅ་ལག་མང་པོ་ལས་འགྲིག་ཡ། ཕུའི་བི་ཌིའོ་ཅིག་རྒྱག་ལ། ཁ་སང་དགོང་དག་ང་ཚོ་རོགས་པ་ཚང་མ་ཧ་རུ་པ་ཀྲུ་བྱས་ནས་ཀ་པུ་ཆེ་དེ་འགྲིག་ད་ར། ཨ་ནི་དེ་རྗེས་ཆིའུ་ཆ་དེ་ནས་ཁོང་ཚོ་ལས་ཀ་ཡོད་རེད་ད་རིང་། དེ་ནས་ཁོང་ཚོ་ཚང་མ་འགྲོ་ཚར་རེད། དེ་ཀ་པུ་འགྲིག་རྒྱུ་དེ་རེད། དཔེ་ཡག་པོ་འགྲིག་ཤག་ད་རིང་ནོར་བུ་དང་ཅོ་ཁྲ་ཞིག་ཁོ་གཉིས་ཀ་པུ་ཆུང་བ་དེ་འགྲིག་བསྡད་ཡོད་རེད། ཨོ་ཚང་མ་ལོ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཁ་སང་ད་ཅོ་ཁྲ་ཞིག་དང་ང་ཚོ་རོགས་པ་ཚང་མ་སླེབས། ཅ་ལག་སྒྲིག་རོགས་ཚང་མ་རོགས་པ་བྱེད། ཨ་ནི་ཅོ་ཁྲ་ཞིག་མཉམ་དུ་ཨའི་ཁེ་ཡ་འགྲོ་ཅ་ལག་ཉོ་ཡ་ད་དུང་ཚང་མ་དོན་དག་དཔེ་ཡག་པོ་གྲུབ་སོང་ར། གཞན་པ་ནོར་བུ་ང་གཉིས་གཅིག་པུ་ཡིན་ན་ད་དེ་ཚོ་གླ་ཁྱེར་བསྡད་དགོས་མི་འདུག་དེ་ག་ཨའི་ཁེ་ཡ་འགྲོ་ཅ་ལག་ཚུར་ཁྱེར་ལ་ཡ་དེ་ཚོ་མོ་ཊ་ད་དེ་འདྲ་ནི་ཡོད་མ་ར། འོ་དེ་ནི་ཚང་མ་ལས་ཀ་དོན་དག་ཡག་པོ་གྲུབ་སོང་། ཅོ་ཁྲ་ཞིག་ཡིན་ན་ཕ་རང་རྒྱ་སྦེལ་ཇམ་ལ་ལོག་ཚར་རེད། ཨ་ནི་རོགས་པ་དེ་ཚོ་ལས་ཀ་ཡོད་ར། འོ་དེ་ནོར་བུ་ཡིན་རྗེས་ལས་ཀ་འགྲོ་སོང་། ད་ད་རེས་ང་གཅིག་པུ་ནང་ལ་ཡིན། མཉམ་དུ་ངས་ཁྱོད་ཚོ་ཅ་ལག་ཅིག་ད་ལགས་ཁ་སང་ཁོང་ཚོ་དཀའ་ལས་རྒྱག་རྒྱག་རི་ཛལ་སྟོན་དགོས་བསམ་སོང་ར། མཉམ་དུ་ཅོ་ཁྲ་ཞིག་གི་བརྙན་པར་ཁྱེར་སླེབས་རྒྱུ་དང་ང་ཚོ་རོགས་པ་ཡི་བརྙན་པར་ཁྱེར་སླེབས་རྒྱུ་ཚང་མ་ད་རེ་ཌི་ཆགས་ཚར་རེད་ཡ། ཁོང་ཚོ་ཚང་མ་འགྲིག་བརྙན་པར་ཁྱེར་སླེབས་མ་ཟད་འགྲིག་ཚང་མ་བྱས་སོང་ར། འོ་དེ་ཚང་མ་སྟོན་དགོས་བསམ་སོང་། དེ་སྤུ་གུ་ཅིག་དུག་ལོག་བླུགས་ས་རེད་ཡ། ད་ད་ལྟ་དེ་སྟོང་པ་སྟོང་རྐྱང་རེད། ང་གཉིས་ད་ལྟ་སྤུ་གུ་དུག་ལོག་ད་དེ་ཚང་མ་མི་བརྙན་པར་སྤྲད་རྒྱུ་ཨན་བོག་སིང་འགྲོ་ད་ང་རང་གཉིས་ཡོད་རྒྱུ་དེ་ཚང་མ་བཀྲུས། འདི་ན་ད་འོ་ར་འདི་ཀ་པར་ཆེ་ཡ། ཨོ་ད་ར་ཡིན་དེ། ཁ་སང་ནི་ང་ཚོ་ཨའི་ཁེ་འགྲོ་ས་ཨའི་ཁེ་འགྲོ་ནི་ཅོ་ཁྲ་ཞིག་ང་ཚོ་དེ་ཉོས་རེད་ཡ། དེ་ཉོས་ཅོ་ཁྲ་ཞིག་དང་རོགས་པ་ཚང་མ་འགྲིག་ས་རོགས་པ་བྱེད་སོང་ཁོང་ཚང་མ། ཨོ་དེ་བྱས་ནས་ནི་དེ། OMG དེ་ཚོ་ལྟ་ར། ང་ཚ་ཚོབ་ཚོབ་བྱེད། ད་སྨན་ཁང་ན་སྤུ་གུ་སྐྱེ་བ་དང་དེ་ན་ལོ་ཨ་ནི་དེ་ཁྱེར་དེ་ན་ཁྱེར་ལེ་ཡ་ར། ཨ་ནི་ཉལ་ས། གད་སྙིགས་དེ་ཚོ་མཐོང་ཡོད་མ་རེད་ད་ལོ་ཁྱེད་ཚོ། གད་སྙིགས་ལ་ནི་དེ། དེ་ཅ་ལག་ཨེགས་ཊི་ར་ཟེར་ནས་ཡ། ཉལ་ས། ཉལ་ཁྲི་འོག་ལ་བཞག་ད་ལྟ་སྤུ་གུ་སྐྱེ་རྒྱུ་ར་ཨ་ནི་ཉལ་ས་ན་བཞག་མེད་ཡ་གུ་ཡངས་པོ་ཡོད་ཤོག་དེ། ཉལ་ས་བྱས། སྤུ་གུ་འཁྲུ་ས། ད་ང་དེ་གད་སྙིགས་སྤྲད་རིང་། ད་རིང་གནམ་གཤིས་ཡག་པོ་འདུག་འདི་ཚོ་ཐོག་ལ་རྒྱག་པ། ཅ་ནང་། འདི་ཚོ་ཅ་ལག་འདི་ཚོ་ཐོག་ལ་ནི་ཚ་ཚོབ་ཚོབ་འགྲོ་ཅིག་ཡ། ད་འདི་ནས་ཅིག་རེད་ཤི་ད། རྔམ་སྐྲག་ལངས་ངེས་འགྲོ་ཚ་ཚོབ་ཆགས་ངེས་འགྲོ་ཅིག་ཡ། ཨ་ནི་རོ་ཆགས་དེ་ཤ་ཡ། འོ་དེ་འདྲ་ཡིན་ཨ་ནི། ཁྱེད་ཚོ་ངའི་མིག་ལྟ་ར་ནི་ཅིག་ལྟོས་མ་འདྲ་འགྲོ་ཅིག་ད་རེས་ཞོགས་པ་ཡང་ང་ལ་སར་པ་རའི་ཅིག་སླེབས་ད་ར་ས་ནེ་པཱལ་ནས། All the way from Nepal. ནེ་པཱལ་ནས་ང་ལ་སར་པ་རའི་ཅིག་སླེབས་ས། སར་པ་རའི་དངོས་གནས་སར་པ་རའི་ཞིག་ཤ། ཤི་མ་ཤི་ངུ་བ་གི་སར་པ་རའི་ཅ་ལག་དེ་མཐོང་ར། ཞོགས་ཇ་འོ་མ་བཟོས་ང་ཤི་མ་ཤི་ངུ་བ་གི་སྐད་ད་དེ་སར་པ་རའི་དེ་དེ་ནེག་སི་ཝི་ལོག་ལ་ངས་ད་ལྟ་བཟོས་ར་ལྟ་འོ་བསམ་སི་ར། འོ་དེ་ན་ཤི་ང་གཉིས་ད་ལྟ་སར་པ་རའི་འགྲོ་ད་རོགས་པའི་ཅ་ལག་ཁྱེར་སླེབས་རྒྱུ་ད་ཅོ་ར་ཤི་ཡི་ཁྱེར་སླེབས་རྒྱུ་ད་ཚང་མ་སར་པ་རའི་འགྲོ་རེད་ད་ར། འོ་དེ། ཚང་མ་ལོ་ལ་ཐུགས་རྗེ་གནང་ལ་རེ་ཤི་ད་ང་ད་ལྟ་སྤུ་གུ་གྲོགས་ན་སྤུ་གུ་དེ་ཚང་མ་རོགས་པ་དང་སྤུན་ཀྱག་ནང་མི་ཚང་མ་འདྲ་མི་དང་སཔ་པོར་ཊི་དང་ལབ་འགྲོ་བྱོས་ར། འོ་དེ་ད་བ་དེ་རེ་ཤི་ཨོ་ཝར་རེ་ཤི། འོ་དེ་ཚང་མ་ཐུགས་རྗེ་གནང་ལ་བརྙན་ཐུང་ད་ངས་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད་ར། དེ་ཕྱིར་ང་ཝོག་ཅིག་འགྲོ་ཡ་ཡིན། འོ་དེ་འདྲ་ཡིན། ད་རིང་བརྙན་ཐུང་ད་རང་མཚམས་བཞག་ཡིན། རྗེས་མ་བརྙན་ཐུང་ནང་ཡང་བསྐྱར་མཇལ་ཡོང་། ཚང་མ་ལོ་ལ་བཱའི་བཱའི། ཚེ་རིང་།